ཐོག་མ་དེ་ལ་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། ད་ད་རིང་བོད་རྒྱལ་ལོ་2151་རབ་བྱུང་17པའི་ཤིང་འབྲུག་ལོའི་གནམ་ལོ་གསར་དུ་བཞེངས་པའི་གི་དགའ་སྟོན་ཉིན་མོ་ལ་བོད་ཀྱི་འགྲེམས་སྟོན་ཁང་ནས་འཛམ་གླིང་ཞི་བདེ་དེད་དཔོན་བོད་མི་ཡོངས་ཀྱི་མགོན་སྐྱབས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། བོད་ལ་བདེ་སྐྱིད་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་གི་བཀྲ་ཤིས་སྨོན་འདུན་ཞུ། ང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ། བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་ལོ་གསར་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ནི་ལོ་གསར་པ་འདིའི་ནང་བྱ་བ་ལམ་འགྲོ་ཡོང་བ་དང་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཞུ། བོད་རྒྱལ་ལོ་2151་རབ་གནས་ཤིང་སྦྲུལ་ལོའི་གནམ་ལོ་གསར་དུ་བཞད་པའི་དུས་བཟང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གཞིས་བྱེས་བོད་མི་ཡོངས་ལ་ངེད་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཞུས་ཏེ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལོ་གསར་པ་དེ་ལ་ནི་བྱ་བ་ཆེ་ཆུང་ག་རེ་བརྩམས་ན་ཡང་ནི་ཀུན་སློང་བཟང་པོ་ཞིག་འཁྱེར་ནས་གནང་ཡ་དང་ཨ་ནི་ཚང་མ་ལ་ནང་སེམས་ལ་ཞི་བདེ་ཐོབ་པ་དང་ཨ་ནི་སྐུ་གཟུགས་གསལ་ཐང་། བོད་མི་ནང་ཁུལ་འཆམ་མཐུན་དང་དགེ་བའི་མཛད་འཕྲིན་གོང་ནས་གོང་དུ་འཕེལ་བའི་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོ་ཡི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2151་རབ་གནས་ཤིང་སྦྲུལ་ལོ་ལ་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། ངས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཞུས་བྱས། བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ད་ལན་གྱི་ལོ་གསར་པ་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས། བོད་གཞིས་བྱེས་གཉིས་སུ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་རེད། ད་ག་ནང་བཞིན་གྱི་བོད་ཀྱི་བདེན་པའི་འཐབ་རྩོད་སྒང་ལ་ནི་རྒྱབ་སྐྱོར་གནང་མཁན་གྱི་མི་ཡོངས་ལ་ནི་ཡང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོ་ཡི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡ་ཡིན། བོད་རྒྱལ་ལོ་2151་རབ་གནས་ཤིང་སྦྲུལ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་ཉིན་མོ་འདི་ལ་ངེད་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཞུས་བྱས། གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་རེད། ད་ག་ནང་བཞིན་བློ་གཟུར་བོར་གནས་པའི་ཐོག་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་གནང་མཁན་ཡོངས་ལ་ངེད་ཀྱིས་དེ་རིང་བོད་ཀྱི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།